morning ཚང་མ་ལོ་ལ། ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ངས་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ད་ལྟ་རང་ལངས་ཚར་ཟིན། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ངས་རྣམ་པ་ཚོ་འདི་སྟོན་དགོས་བསམ་སོང་། ཁ་སང་སློབ་གྲྭ་བཏང་དུས་ཙམ་པ་ཨ་ནི་ཁོང་ཚོ་ག་ཅིག་སློབ་གྲྭ་སྒྲིག་ཆས་ག་འདྲ་ག་འདྲ་ཉོ་དགོས་ཡོད་མེད། ཨ་ནི་ཚད་ག་འདྲ་ག་འདྲ་བརྒྱབ་ནས་ཉོ་དགོས་ཡོད་མེད། ཨ་ནི་ཁ་སང་སྒྲིག་ཆས་ག་ལ་ཡག་པོ་ཡོད་མེད་འོ་འདི་སྟོན་དགོས་བསམ་སོང་། ཨ་ནི་ཁོ་ལ་སྒྲིག་ཆས་ཕར་སི་ཡོད་དུས་ཙམ་པ་རི་ཨེག་ཤན་ག་འདྲ་བྱེད་ཀྱི་ཡོད་མེད་འོ་འདི་སྟོན་དགོས་བསམ་སོང་། ད་ང་ཁོ་ག་ཅིག་སྤྱིར་བཏང་ཡིན་ནའི་བུ་དེ་ཆེན་པོ་ཡོད་རེད། ཨ་ནི་ཁོ་ཅིག་རྐང་པ་ཚད་དེ་ཚོ་ངའི་ལག་པ་འདི་ཨེ་འདྲ་དེ་ནས་དེ་བར་དུ་ཚད་བརྒྱབ་ནས་ཨ་ནི་འཁྱེར་འགྲོ་གི་ཡ། འོ་འདི་འདྲ་བྱས། ཨ་ནི་སྤྱིར་བཏང་ཡང་ཁོ་རང་ནམ་པ་10་པ་གྱོན་དགོས་རེད། རྐང་པ་ནམ་པ་9་པ་ཡང་ཆེ་དེ་གྱོན་དགོས་རེད། ཨ་ནི་10་པ་ཆུང་བ་དེ་ཨེ་འགྲོ་གི་རེད། ད་9་པ་རང་ནས་འགྲོ་དགོས་རེད་ཡ། འོ་འདྲ་བྱས། ཨ་ནི་སྒྲིག་ཆས་དེ་ད་ད་རེས་ཉོ་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་སྒྲིག་ཆས་ག་ལ་རག་གི་ཡོད་མེད། སྒྲིག་ཆས་ག་ཡག་པོ་ཡོད་མེད་འོ་དེ་ངས་རྣམ་པ་ཚོ་སྟོན་དགོས་ནི་ཤེས་ར། ད་ང་རང་ཡུལ་ཨེག་སའི་ཊིང་རེད། སྤུ་གུ་ཅིག་ག་ལ་སྔོན་མ་ཡིན་ན་སོ་སོ་ང་ཚོ་ཆུང་ཆུང་ག་དུས་མི་འདུག་ང་ཚོ་སློབ་གྲྭ་སྒྲིག་ཆས་ཉོ་བ་ད། སྤུ་གུ་ཨ་མ་ཆེ་ར་སྤུ་གུ་ཅིག་སྒྲིག་ཆས་ཉོ་བ་རེད། ཅོག་ཙོ་མི་འདུག་ང་ཡི་ཕར་སི་ཊའིམ་ཡིན། ཨ་ནི་ད་རྣམ་པ་ཚོ་སྟོན་དགོས་ལབ་སོང་། གདོང་པ་བཀྲུས་ཁ་ལག་ཟ། ཨ་ནི་རྣམ་པ་ཚོ་ངའི་མཉམ་དུ་ཕེབས་རོགས་གནང་། ཊི་ཕིན་དང་ཝ་ཊར་བོ་ཊལ་ཉོ་བ་ལེན་ཡིན། ཁོང་ཚོ་རམ་ཅ་ལག་ཚང་མ་རག་འདུག་ཡ། འདི་མེ་ཏོག་ཆུ་ཏོག་རེད་ཤིང་། ཁོང་ཚོ་སློབ་གྲྭ་བེག་དང་ཨ་ནི་སྒྲིག་ཆས་ཉོ་བ་རེད། རྣམ་པ་ཚོ་སྟོན་གྱི་རེད་ཞུ། དེ་ལ་ཅ་ལག་ཆ་ཚང་རག་འདུག་ཁྱེད་རྣམ་པ་ཚོ་ཡང་སྤུ་གུ་བ་ཅིག་ད་ཊི་ཕིན་དེ་ནས་ཉོ་བ་ཡིན་ན། ཊི་ཕིན་སྙིང་རྗེ་མོ་ཡིན་འདུག་ད་ར། ཡིན་ན་ཡང་འདི་ཆེ་དྲགས་ཤིག་ཧ་ཡིན་ན་འདི་ཡ་ལན་ཆི་བོག་སི་ཞོགས་པའི་ཀུ་སང་ལན་ཆི་བོག་སི། ལན་ཆི་བོག་སི་སྒོ་མར་ཡ་ནང་ལ་ཟ་ཡི་ར་ཁ་ལག་ཞོགས་ཀས་ནི་ཁ་ལག་ནང་བྲིས་ར་ད་སི་ནེག་སི་འགྲོ་དང་མཉམ་པ་འགྲོ། འོ་དེ་ཆེ་དྲགས་ཆུང་ཆུང་ཞིག་ཡིན། སློབ་གྲྭ་བེག་ཉོ་བ་ནས་ཀུ་སང་སློབ་གྲྭ་བེག་ཉོ་བ་ནས་འདི་དག་གང་ཞུ་བ། भैया, थोड़ा क्वालिटी अच्छा भी दिखाना। क्वालिटी अच्छा दूँ? अच्छा दूँ? अच्छा भी दिखाना। तो इधर अच्छे में। ये आएगा अच्छे में। भैया, ऐसा वाला नहीं, ऐसे में नहीं है। हाँ, ऐसे, ऐसे में। उसमें से दिखाना, छोटा। दो, तीन। ये सबसे छोटा ही दिखाया मैंने। इधर, अगर ये तो चेन अभी से खराब है। कौन सा चेन? वही वाली, दूसरा ही दे देगा मैं आपको। आप पसंद। འདི་ཡ་འདི་ང་སྣང་བ་འདི་ལམ་འགྲོ་མ་སོང་ལ་ད་ཆག་པོ་ཡོད་དོ་ཡ། སྤུ་གུ་ཆུང་ཆུང་ར་སྙིང་རྗེ་ཁོ་ལ་ཁྱད་ད་གོ་ཤ། ཆུང་པོ་ཤོར་སོང་འདི་ལ་ལྟ་ད། ཆེ་དྲགས་ས་ར་ད་ལྟ་ཁོ་སློབ་གྲྭ་འདི་ཧེ་བི་འདི་ནི་ཡོད་མ་ར་ཁོ་ལ་ཡོད་ཤ། ཆེ་མ་སོང་། ཨ་མ་འདི་ཆེ་ལ། ये तो बहुत बड़ा है भैया। वो और ये एक ही तो है। हाँ। གཅིག་པ་རེད་ཟེར་དེ་འདྲ། उसी को तो डिस्प्ले किया है हमने। དེ་ཡག་པོ་འདུག་དེ་ཡག་པོ་འདུག་དེ། अरे वो ཆེ་དྲགས་ས་འདི་དང་ཨེ་འདི་དང་འོ་འདི་ལ་ཡོད་ཨ། ཁོ་ཡ་ས་འདི་འདི་དེ་འདི་ཡག་པོ་ར། ཨེ་འདི་ཡག་པོ་དང་ཧ་ཅི་ར་ན་འདི་ཡག་པོ་བྱས་འདི་བྱུང་དང་། इसमें कलर दिलाना पड़ेगा। ब्लैक होने से बहुत अच्छा है, ब्लैक, ब्लू। देखते हैं जी कौन सा है जी। जो होगा दे देंगे। འདི་ཡག་པོ་འདུག་ཁོ་ཚང་ཆོས་གྲོགས་སུ་མ་ར། चलेगा। बस वही है जी कलर। ब्लू है। कितने का है भैया ये? 380। रेट सही बोलो भैया। हाँ, वो नहीं करना अभी तो आपसे, सफाई हो रही है अभी तो। आप वही तो रेट तो सही बोलो, हम ला के इसको तो बचेगा पूरा। हाँ, ये वाला इसमें डाल। हाँ भैया। कौन सा वाला कलर में? ये तो, ये तो, इसमें है नहीं ना और। दे दो जी, इतने कलर हैं, बस दो कलर के सारे दे दिए। 300 कर दो भैया, चलो। 350। 300 कर दो भैया। बचेगा, अभी फर्स्ट टाइम तो नहीं है, ऐसे बाद में आपसे ले लेंगे। जी, आप बोनी, बोनी। 380 ཡིན་ན་300 ལ་རག་སོང་ལེ། གོང་ཆ་ཡིན་ནས་དུ་ཤ་ཕེ། बोनी। Next time bag ཉོས་ན་དེ་ལ་ལ་འགྲམ་ཉོས། है ना लाला? 380་300་ལ་ཡག་པོ་བྱུང་སོང་། ད་དེ་ཧོ་ག་འདྲ་ཞིག་ད་དེ་བེག་དེ་ཡིན་ཕའི་ནལ། ཨ་དེ་ཁྱེད་འདྲ་རེད་ས་ཡིན་པ་དང་རྒྱབ། ཁོང་ཚོ་ཀྲོ་སི་ན་ནས་ཧན་ཅི། ཁུ་སང་ཅ་པ་ཉོ་ནས་ཡིན་པ། ཀའོ་ཏོ་ཡིན་ན་ཀྲུ་མ་སི་ར་ཡིན་ན་ཁོང་འདི་བྱས། འདི་ག་ན། कितने का है ये? ये 2000 का मैम। སྙིང་རྗེ་མོ་འདུག་ད་ན་གོང་ཡོད་ཆུང་ཞིག་ད་ན་ད་ན་མེད། དེ་ཁོ་བུ་མོ་ཡིན་ན་ཇ་མ་ཡིན་ཇེ་གྲས་སུ་ཙི་ཙི་དེ། ཙི་ཙི་ད་ཧ་ནི་ཡིན་ཆུང་། སྒྲིག་ཆས་ཡང་ནས་ཡིན་སྒྲིག་ཆས། ང་ཚོ་ཀུ་སང་སློབ་གྲྭ་བ་ཅིག་སྒྲིག་ཆས་དེ་ལ་རག་འདུག་ནང་ལོགས་ལ་རྒྱ་གར་དེ་ཚོ་ཉོ་ནས་སྒྲིག་ཆས་དེ་ནང་ལ་བཞག་ནུ་བ་ཅི། ག་ཉོ་ནས་ད་རེད། ངས་ང་ལ་སྒྲིག་ཆས་ཡིན་ནས། སུ་ལ། ང་ལ། ནུ་ཁོ་རང་སྒྲིག་ཆས་ཉོ་ནས་ག་རེ་ཡོད་སྒྲིག་ཆས། སློབ་གྲྭ་འགྲོ། འཛིན་གྲྭ་ཨ་ཙི། དང་པོ་ནས་སི་ཊར་ཊི། हजार तू भी आ जाना। ང་ཚོ་སློབ་གྲྭ་སྒྲིག་ཆས་དེ་རེད་ཤག मैं तू भी आ जाना साथ में। བན་ལེན་དེ་མང་པོ་འདུག་नहीं है बड़ी। ཁ་སང་ང་ཚོ་སྒྲིག་ཆས་སྟོད་ཐུང་འདི་རེད་ཤག་སྐོམ་སོ་དེ། ནང་ནས་བན་དང་གོས་ཐུང་སྟོན་གྱི་ཡོད་ཀྱི་རེད། ये लो, लो, ऐसे ना, ऐसे लगवा। ये दो नंबर का निकर है। निकर भी दो देने। ये पहले साइज दिखाना है, साइज। ये क्या सबसे छोटा है साइज? ये तो छोटा है। अच्छा, और ये? ये तीन नंबर है, ये दो नंबर है। चार नंबर कौन सा है? चार नंबर तो वो अभी आप लेके गए हैं। अंदर देखो, अंदर। आज हड़ताल है वैसे। हाँ, हड़ताल है आज। འདི་ག་ཅི་ས། हड़ताल है। ཁ་ཡི་དེ་ཚང་མ་རྩ་རྒྱག་ཤོག་ये देख लीजिए मैम, नंबर क्या है? बच्चे को लेकर आना पड़ेगा, बच्चे को लेकर आना पड़ेगा। तीन नंबर है। ये दो नंबर है ना? फिर दो नहीं हो। གཅིག་གཅིག་ཉོ་ས། ये तीन नंबर। कितने साल के बच्चे हैं? 2 साल। ये नंबर 7 दे दो। ये क्या है? नंबर 9 है। 0 नंबर 9। 7, 7। नंबर 9 है। नंबर 9 है। ངའི་རྐང་པ་རྒྱགས་པ་ཡོད་རེད་དེ་ཆེན་པོ་ཡོད་རེད། ཀུ་སང་རྐང་པ་ཆེན་པོ་ཡོད་རེད། ཨོ་ཡེ་དུ་ས་ཨུ་པར་སེ་ཨ་ང་ཚོ་ཤེས་ད་ཡ་རང་པོ་ཡོད་རེད་དེ། ད་ཉོས་ཡིན། ཇུ་ཏོ་སྒོར་མོ་འདི་རེད་ཤག་ནམ་པ་སྒོ་ཉོས་ཡིན་ད་ཀུ་སང་ལ་གང་སའི་བ་ཊ་རེད་ཤག་དེ་འདི་ནང་ཚང་མ་འགྲིག་གི་ཡིན། ང་ཚོ་སློབ་གྲྭ་རེད། ཕ་མ་རེད་རེད། ཀུ་སང་སློབ་གྲྭ་ཕ་མ་རེད་ཚང་མ། འདི་བིལ་བཟོས་ཏེ་ཤག་ནོར་བུ་རེད། གོས་ཐུང་ད་ནས་ཕ་གིར་འདི་བཟོས་ཏེ། གོས་ཐུང་ང་ཞིག་འདི་ཡིན་འདི། ང་ཚོ་སྒྲིག་ཆས་ཉོས་ཏེ། Okay, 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 okay. མིང་བྲིས་ཏེ་ཤག Okay, okay, ma'am. Fine, ma'am. For today and tomorrow, I'll let them know. གོས་ཐུང་ལས་སུ། གོས་ཐུང་འོ་དེ་ཡག་པོ་རྒྱག་དེ་ནུ། ཨ་ལེ་ཏག་ཏག་རྩ་རྒྱག་མི་འདུག་ཡག་པོ་བཏང་མི་ཤེས། འགྲིག་འགྲིག་གོས་ཐུང་གཅིག་ཉོས་ར་སྟོད་ཐུང་གཉིས་ཉོས་ཡིན། ཨོམ་སུ་ཨ་ནི་ཇུ་ཏ་ཉོས་ཡིན། ད་རང་འགྲོ་རེད། ད་པའི་བི་ལིང་བྱེད་དེ་ཤག་ངས་དེ་གམ་འགྲོ་ཤག་ཆུ་ཤ་ཡིན། ང་ཚོ་ཡ་སྒོར་མོ་འདི་ཤི་ཏེ་1320་ཤག 1120། འདི་ཤི་སོ། ཁྱེད་ཅག་ཏུ་ག་ཅི་ལ་ན་ཡ། ཁྱེད་རྣམ་པ་གསུམ་འདི་གི་སི་ཡིན། སློབ་གྲྭ་སྒྲིག་ཆས་ཉོ་ས་དེ་ཤག་བདེ་སྐྱིད་གླིང་དང་ང་ཚོ་ན་ས་ཀིད་ཨན་སྒྲིག་ཆས་མང་ཆེ་ཆ་ཚང་དེ་རག་འདུག་ གལ་སྲིད་ཁྱེད་རྣམ་པ་ཚོ་ཡང་འདི་གི་གླིང་ནས་གནས་མཁན་ནས་ཡིན་ན་ཨ་ནི་ཡང་དེ་ལ་ན་འགྲིག་འདུག་ད། བརྒྱ་ཆ་10་ཆེ་ཆ་འདུག་དེ་ལ་ཨ་ནི་དཔེ་ཡག་པོ་འདུག་ཨ་ཡ། འོ་དེ་གི། ང་ཚོ་ད་ཡན་ད་ཌྲེ་སི་ཡ་ན་ས་ཀིད་ག་ཅི་ར་ང་ཚོ་ཡན་འདི་གི་གླིང་ནས་གནས་རྒྱུ་ཡོད་ནན་པ། ཁོ་ཡོད་མ་རེད་ལ་ས་ཨ་ནི། ཁ་ཅིག་ནས་ང་ཚོ་འདི་གི་གླིང་རང་ནས་གནས་རྒྱུ་ཡིན། འདི་གི་གླིང་ག་ཅི་རེད་ལ་ར་ཨ་ནི་བརྒྱ་ཆ་10་བཅག་ཟེར་ཡ་འོ་དེ་གི། ཁྱེད་རྣམ་པ་ཚོ་ཡང་རྗེས་ནས་ཉོ་འོས་ན་འདི་གི་གླིང་ག་ཅི་ཡིན་ན་ན་ཨ་ནི་བརྒྱ་ཆ་10་བཅག་འདུག་ད་བརྒྱ་ཆ་10་དཔེ་ཡག་པོ་འདུག་འོ་དེ་སྒོར་མོ་100་དང་ཛ་ས་འདུག་དེ་ད་ཨོམ་སུ། ནི་ཀར། དེ་དུང་ཀྲོམ་ལེ་ཊ། ཀུན་བཟང་བེག་སྟོན་དང་རྒྱབ་ལོ། ཨིན་ཙི་ལ། ཨིན་ཙི་ཀུན་བཟང་འོ་དེ་འདྲ། དེ་ནི་ཁོ་སློབ་གྲྭ་སྒྲིག་ཆས་སི་ཊར་ཊི་རེད། འགོ་ཚུགས་རེད་ད་རིང་ནི་ཁྱོད། ད་ཀུན་བཟང་། ཀུན་བཟང་། བའི་ཞུ་ད་མ། བའི་ཞུ་ད། བསྟན་འཛིན་ལགས། བསྟན་འཛིན་ཀུན་བཟང་། ཨོ་ཀར་ཊུན་འཐོམ་ནི་ཤི། ཡ་ཀུན་བཟང་སློབ་གྲྭ་འགྲོ་ས། ཀུན་བཟང་། བསྟན་འཛིན་ལགས། ཀུན་བཟང་ཕར་འགྲོ་ཡ་མ་རེད་ཨ་མ། ཁོ་ཕ་ཡུལ་ན་འགྲོ་ཡ་གོ་མི་ཆེ། ནོ། ཧན་ཇི། དེ་སློབ་གྲྭ་ཁོང་ཚོ་ལ་བྱེད་རྒྱུ་རེད། ཨ་དེ་ཁོང་ཚོ་རྒན་ལགས་རེད། དེ་ཀུན་བཟང་རོགས་པ་གཅིག་དེ་སླེབས་སོང་། ཀུན་བཟང་ཕ་གི་ད།